ད་དེ་རིང་འདུག་སེ་ངས་དྲ་སྒམ་ཅིག་བཟོ་གི་ཡོད། ཨ་ནི་སྤྱིར་བཏང་ངའི་མིང་ལ་ལྷོ་ཁ་བསོད་རྡོར་རེད། ཨ་ནི་ད་ངས་དྲ་སྒམ་བཟོ་དགོས་པ་འདི་ག་རེ་རེད་ཟེར་ན། ད་ལྟ་9་13་གི་ལས་ཤོག་སྒང་ལ་9་13་གི་ཚོགས་གཙོ་ད་ཡོད་ཀྱི་ཚོགས་གཙོ་རྒྱལ་ཐང་བླ་མས་འདུག་སེ་བྱས་ནས་ད་ད་ལྟའི་གི་ཆ་ལ་ད་སྤྱིར་བཏང་གི་ཡིག་རྙོག་མང་པོ་ཞེ་པོ་ཡོད་པ་གང་ཞིག་ལ་དོན་དག་ཆུང་ཆུང་ཅིག་སྟོན་ཡས་ལ་ལས་ཤོག་གཉིས་ཙམ་བེད་སྤྱོད་བཏང་བཞག་འདུག་དོན་དག་འདི་ག་རེ་སྟོན་ཡས་རེད་ཟེར་ན། ད་ད་ལོ་རང་བཙན་གྱི་ཚོགས་འདུ་ལ་སྤྱི་འཐུས་གྲོས་ཚོགས་ནས་མི་གཅིག་བཏང་བ་འདི་སྐུ་ཚབ་གཅིག་བཏང་བ་འདི་འགྲིག་གི་མི་འདུག་ཟེར་རེད་བཞག་ད་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་9་13་ཚོགས་པའི་ནང་ལོགས་ལ་རྒྱུན་ལས་ལས་ཐོག་ཁྲིམས་ཁང་གི་འགན་འཛིན་ལོ་འདི་བྱས་ཡིན། ལོ་6་ཙམ་ཅིག་བྱས་ཡིན། ཨ་ནི་9་13་ཚོགས་པ་འདི་གི་ནང་ལ་ཚོགས་མི་བྱས་ནས་ད་ལྟ་བར་དུ་ལོ་20་ལྷག་ཙམ་ཅིག་འགྲོ་གི་འདུག་ད་འདི་གི་ཚོགས་མི་འདི་ཚོགས་པ་འདི་གི་རྒྱུན་སྤྱིར་བཏང་གི་ཚོགས་པ་འདི་གི་ཁྲིམས་སྒྲིག་གཞི་གང་གི་ཐོག་ནས་བཤད་པ་ཡིན་ན། ཚོགས་པ་འདི་གིས་དེ་འདྲས་ཅིག་ལས་ཤོག་སྒང་ལ་གང་བྱུང་མང་བྱུང་བྲིས་ནས་བཏང་ཡས་ཅིག་མ་རེད། ག་རེ་རེད་ཟེར་ན། ཚོགས་པ་འདི་ཁོ་རང་བཙན་བྱོལ་ལ་སླེབས་པའི་གི་ཚོགས་པ་ཡོངས་སུ་རྫོགས་པའི་ནང་ནས་ཚོགས་པ་ཐ་དད་ཅིག་ཆགས་བསྡད་ཀྱི་ཡོད་རེད། ཚོགས་པ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དམིགས་བསལ་གྱི་ཚོགས་པ་ཅིག་དམིགས་བསལ་གྱི་ཚོགས་པ་འདི་ག་འདྲས་གྲུབ་པ་རེད་ཟེར་ན། ཚོགས་པ་ཁོ་རང་གི་ཚོགས་མི་ཁོ་རང་གི་གྲུབ་ཆ་ཁོ་རང་ཆབ་སྲིད་བཙོན་ཟུར། ཆབ་སྲིད་ཀྱི་འབྲེལ་ཡོད་འབྲེལ་ཆགས་འདི་གས་གསུམ་ལས་གྲུབ་པའི་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ཕྱིས་སུ་བཙན་བྱོལ་ལ་འབྱོར་བའི་གི་མི་སྣ། ཚོགས་པ་ཁོ་རང་ཐོག་མར་བཙུགས་པའི་སྐབས་ལ་བཙན་རྒོལ་རྒྱལ་སྐྱོབ་ཀྱི་ཚོགས་པ་ཟེར་ནས་ཚོགས་པ་ཁོ་རང་གི་ད་ལྟ་ངོ་བོ་ཁོ་རང་བཙན་རྒོལ་རྒྱལ་སྐྱོབ་ཟེར་ནས་བསྡད་དེ་ཡོད་རེད། ཚོགས་པ་འདི་གས་ཀྱི་ད་ཕྱིས་སུ་དེང་སང་བོད་ཀྱི་9་13་ལས་འགུལ་ཚོགས་པ་ཟེར་ཅིག་བྲིས་ཀྱི་འདུག་ཨ། འོ་འདི་གཅིག་རེད། འདི་ད་ཚོགས་པ་འདི་ད་ལྟའི་ཆ་ལ་ཚོགས་པའི་གི་ཚོགས་མི་གི་གྲུབ་ཆའི་ནང་ནས་ད་ལྟ་ཉུང་ཤས་ཅིག་གིས་ད་ལྟ་འདྲ་མ་འདྲ་བྱས་ནས་དངོས་གནས་དྲང་གནས་ཀྱི་ཕ་གིའི་བོད་ནང་ལ་ད་སྐུ་ལས་ཚད་ལས་བརྒལ་བ་བསྐྱོན་མཁན། ད་ལྟ་བཙོན་ཁང་ནང་ལོ་མང་པོ་བཞུགས་མཁན་དེ་ཚོ་མང་པོ་ཅིག་གིས་སྐུ་ལས་བསྐྱོན་པ་དེ་ཆུད་ཟོས་སུ་བཏང་བཞིན་པ་རེད། ད་ཡིན་པ་ཡིན་ནའི་དེའི་ནང་ལ་ཉུང་ཤས་ཅིག་ད་ལྟ་ད་ལྟའི་གི་ཆ་ལ་ཡོད་པའི་གི་རྒྱུན་ལས་འདི་གའི་ནང་ནས་ཉུང་ཤས་ཅིག་ངོ་བོ་འགྱུར་བྱས་ནས་རྦད་དེ་ངོ་བོ་འགྱུར་བྱས་བཙན་བྱོལ་སླེབས་ནས་ད་ཅིག་ཕལ་ཆེར་ད་ཚོགས་པ་ཁོ་རང་ད་རང་ཉིད་ཀྱི་ངོ་བོ་འགྱུར་ནས་བྱ་སྤྱོད་ག་འདྲ་ཅིག་སྤེལ་ནས་ཐ་དད་རེད་དེ། ཡིན་ནའི་ཆབ་སྲིད་བཙོན་ཟུར་མང་པོ་ཅིག་གིས་དཀའ་ལས་བརྒྱབ་པ་ཆུད་ཟོས་སུ་བཏང་ནས་ནག་བསུབ་བཏང་བ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཐོན་དང་ཐོན་བཞིན་པ་རེད། ད་ལྟའི་གི་ཡི་གེ་དེ་ཚོ་བལྟས་པ་ཡིན་ན་དངོས་གནས་ཀྱི་ཧ་ལས་པ་མཐའ་སྐྱོ་དགོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་པ་ཡིན་ན་ཚོགས་པ་འདི་ཁོ་རང་བཙན་རྒོལ་རྒྱལ་སྐྱོབ་ཀྱི་ཚོགས་པ་ཟེར་གྱི་ཡོད་རེད། བཙན་རྒོལ་བཙན་རྒྱལ་རིང་ལུགས་ལ་རྒོལ་བ་དང་རྒྱལ་ཁབ་འདི་སྐྱོབ་པ་ཟེར། རྒྱལ་ཁབ་སུ་རེད། བཙན་རྒོལ་བཙན་རྒྱལ་རིང་ལུགས་སུ་རེད། འདི་ངོ་བོ་དེ་མ་ཤེས་པ་བྱས་བྱས་ནས་ད་ད་ལྟའི་ཆ་ལ་ཡི་གེ་འདི་འདྲས་བྲིས་ཀྱི་ཡོད་རེད། དངོས་སུ་ཚོགས་པ་འདི་ད་ལྟ་རྒྱལ་ཐང་བླ་མ་དང་ད་ལྟའི་གི་རྒྱུན་ལས་ཚོ་ད་བདུན་པ་འདི་སྐབས་བདུན་པ་ཆགས་ཡོད་ན་བརྒྱད་པ་ཆགས་ཡོད་ན་དེ་འདྲས་ཆགས་ཀྱི་ཡོད་རེད། འདི་ཆགས་པའི་གི་རྗེས་ནས་བྱས་ནས་ཨ་ནི་དམིགས་བསལ་གྱི་འགྱུར་བ་ཁ་ཤས་བཏང་ཡོད་རེད། འདི་བཏང་དགོས་པའི་རྒྱུ་མཚན་འདི་ག་རེ་ཟེར་ན། ད་འདི་ནུས་པ་མི་འདུག་ནུས་པ་མེད་པ་འདི་སུ་ལ་ཡོད་མ་རེད། རྒྱུན་ལས་འདི་ག་ལ་ནུས་པ་མེད་པའི་རྐྱེན་གྱིས་ལས་འགུལ་སྤེལ་ཐུབ་ཀྱི་མེད་པ། དེ་འདྲས་ཀྱི་ཐད་ཐོག་ནས་ཨ་ནི་ཁོ་རང་དང་པོ་དེ་ལ་ཚོགས་པ་འདི་ད་ལྟའི་གི་རྒྱུན་ལས་ཀྱི་ལག་པར་སླེབས་པའི་གི་རྗེས་དེ་ག་ལ་ཉི་མ་ཁ་ཤས་ཀྱི་སྔོན་དུ་རྗེས་ལ་ཁོ་ཚོས་ག་རེ་བྱས་ཡོད་རེད་ཟེར་ན། ང་ཚོ་9་13་གི་ཚོགས་པས་ལས་འགུལ་གང་ཡང་དང་མཉམ་ཞུགས་བྱེད་ཀྱི་མེད། དེ་རིང་ནས་བྱས་ཟེར་ནས་ཡི་གེ་གཅིག་བཀྲམ་པ་རེད། ལས་འགུལ་གང་ཡང་དང་མཉམ་ཞུགས་བྱེད་ཀྱི་མེད་ཟེར་གྱི་རྒྱུ་མཚན་དེ་ག་རེའི་ཐོག་ལ་ཟེར་གྱི་ཡོད་རེད། དེ་ཤེས་དགོས་ཡས་ཅིག་ད་ལྟའི་ཆ་ལ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཚོགས་པ་འདི་འདི་བྱས་པའི་རྗེས་དེ་ནས་ད་ལྟའི་གི་རྒྱུན་ལས་འདི་གས་སླེབས་པའི་རྗེས་ནས་ད་ལྟ་འདི་ཡི་གེ་གཉིས་པ་རེད། ཡི་གེ་དང་པོ་དེ་ཐོག་མར་9་13་ཚོགས་པའི་གི་9་13་གི་དྲ་རྒྱའི་སྒང་བཞག་སོང་ང་། དེ་ནས་ཁོ་ཚོས་མར་བཏོན་ཚར་འདུག་བ། བར་སྐབས་གཅིག་ག་ཁོ་རང་ཚོ་གི་ནོར་འཁྲུལ་ཡིན་པ་ཤེས་བྱས་གཞི་ནས་དེ་ཡི་གེ་དེ་མར་ཕྱིར་འཐེན་བྱས་སོང་ང་། ད་ད་ལྟ་ཡི་གེ་འདི་འདྲས་ཅིག་བཏང་ཡོང་གི་ཡོད་རེད། ད་ལྟའི་གི་ཡི་གེ་འདི་ཁོ་ཚོས་དྲ་རྒྱའི་སྒང་བཞག་མ་སོང་ང་། འདི་ག་རེ་རེད། རྒྱུ་མཚན་ག་རེ་རེད། སོ་སོས་ནོར་འཁྲུལ་བྱེད་ཀྱི་ཡོད་པ་ཤེས་ཀྱིན་ཤེས་ཀྱིན་ད་ལྟ་འདི་བྱས་བསྡད་ཀྱི་ཡོད་རེད། འདི་སུས་རྒྱབ་ནས་བཀོད་སྒྲིག་བྱེད་ཀྱི་ཡོད་རེད། བཀོལ་སྤྱོད་བྱེད་མཁན་ད་ལྟ་རྒྱལ་ཐང་བླ་མ་གཅིག་པུ་འདི་ངོ་བོའི་སྒང་ལ་རྒྱལ་ཐང་བླ་མ་མཐོང་གི་ཡོད་རེད་དེ། ཁོ་ཚོའི་རྒྱབ་ལོགས་དེ་གས་ཀྱི་ད་ལྟ་ཚོགས་མི་རྒྱུན་ལས་དེ་གས་གང་གས་ཀྱིས་སྐུལ་སློང་བྱས་བཀོལ་སྤྱོད་བྱས་བྱས་ཁོ་ཚོའི་དེ་ཡིན་པ་ཁ་གསལ་བོ་ཞེ་པོ་ཅིག་རེད་ཤག་ད་དེ་འདྲས་ཡིན་དུས་ལ་ཚོགས་པ་འདི་ག་འདྲས་ཅིག་ཆགས་འདུག་ད་གསུམ་བཅུའི་དུས་དྲན་སྒང་ལ་མཉམ་ཞུགས་བྱེད་ག་ཡོང་རོགས་ཟེར་དུས་ལ། ད་ལོ་ཐོག་རྦད་དེ་9་13་གྱི་ཚོགས་པ་ཚུགས་པ་ནས་ད་ལྟ་བར་དུ་ཚོགས་པའི་ནང་ཚོགས་པ་འདི་རྒྱུན་ལས་འདི་གས་སླེབས་པའི་གི་རྗེས་ནས་བྱས་ནས་གསུམ་བཅུའི་དུས་དྲན་དང་མཉམ་ཞུགས་མི་བྱེད་མཁན་ཐོག་མར་དེ་ཆགས་པ་རེད། ད་ད་ལྟའི་གི་ཚོགས་པ་འདི་9་13་ཚོགས་པ་འདི་གསུམ་བཅུའི་དུས་དྲན་ཟེར་འདི་ག་འདྲས་ཅིག་རེད། གསུམ་བཅུའི་དུས་དྲན་ཟེར་འདི་བཙན་བྱོལ་ལ་ཡོད་པའི་གི་དབུས་བོད་མིའི་སྒྲིག་འཛུགས་དང་བཀའ་ཤག་ནས་བཅས་པ་བཅས་དེའི་ཉིན་དེ་ལ་སྒེར་ལངས་ཀྱི་ངོ་རྒོལ་དེ་བྱེད་ཀྱི་ཡོད་རེད། དེའི་ཉིན་མོ་དེ་ལ་9་13་ཚོགས་པས་ཞུགས་ཡོད་མ་རེད་ད། ད་ད་ལྟ་དེ་རིང་ཚོགས་པ་འདི་གི་ལས་འགན་དེ་འདྲས་ཅིག་བཙན་བྱོལ་ད་ལྟ་རང་བཙན་གྱི་ཚོགས་པ་འདི་ལ་ད་ལྟ་ཁོ་ཚོས་འདི་རྣ་བ་རྦད་དེ་རྣ་བ་ཁྱོན་ནས་མི་འགྲོ་བའི་གི་སྐད་ཆ་ཅིག་བྲིས་ཡོད་རེད། ད་ག་རེ་བྱས་ལབ་ན། ད་ལྟ་རྒྱལ་ཡོངས་རང་བཙན་ཚོགས་ཆེན་འདི་ད་ལྟ་ཐེངས་མ་བཞི་པ། ཐེངས་མ་བཞི་པ་འགྲོ་ཆགས་ཐེངས་མ་བཞི་པ་ཙམ་ཅིག་ཆགས་ཀྱི་ཡོད་རེད། རང་བཙན་ཚོགས་འདུ་འདི་རྡ་རམ་ས་ལ་ཚོགས་པ་རེད། ད་རྡ་རམ་ས་ལ་ཚོགས་ནས་སྐབས་དེ་དུས་ལ་རྒྱལ་བ་རིན་པོ་ཆེ་སྐུ་ངོ་མ་ཚོགས་པ་དེ་ལ་ཕེབས་པ་རེད། ད་བཀའ་སློབ་གནང་ཡོད་རེད། ད་ལྷག་པར་དུ་དེའི་སྐབས་དེ་ལ་བཀའ་སློབ་གནང་བ་ཙམ་མ་ཚད་ཀྱི་དེ་ད་ལྟ་འཇམ་དབྱངས་ནོར་བུ་ལགས་ག་པར་བཞུགས་འདུག་འཇམ་དབྱངས་ནོར་བུ་ལགས་ལ་དམིགས་བསལ་གྱི་ཆུ་ཚོད་1་ཙམ་བཀའ་སློབ་གནང་ཡོད་རེད། འདི་འགྲིག་གི་འདུག་ཟེར་ནས། ད་ད་ལྟ་ཁོ་ད་ལྟ་ང་ཚོའི་9་13་གྱི་ཚོགས་པས་སྤྱི་འཐུས་ཀྱི་རྒྱུན་ལས་སྐུ་ཚབ་གཅིག་བཏང་བ་འདི་ལ་ངོ་རྒོལ་ཡོད་ལབ་པ་ཡིན་ན། ད་ཨ་ན་དེའི་སྐབས་ཀྱི་སྔོན་ལ་རྒྱལ་བ་རིན་པོ་ཆེ་གིས་དེའི་སྐབས་དེ་ཞུས་པ་དེ་ཁྱེད་ཚོས་ཤེས་ཀྱི་ཡོད་མ་རེད། སྐབས་དེ་དུས་ལ་རྒྱལ་བ་རིན་པོ་ཆེ་ཕེབས་བྱས་བཀའ་སློབ་གནང་བ་དེ་ཁྱེད་ཚོས་ཤེས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་བ་དེ་ཁྱེད་ཚོས་ཤེས་ཀྱི་ཡོད་མ་རེད། ད་ད་ལྟ་ཨ་ནི་ཁྱེད་ཚོ་ངོ་བོ་ག་འདྲས་ཅིག་ཆགས་སོང་། ཁྱེད་རང་ཚོ་འདི་དངོས་གནས་དྲང་གནས་ཀྱི་ཤེས་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། ད་མི་ཚང་མ་འདི་9་13་གྱི་ཚོགས་པ་ཟེར་དེ་ག་རེད་ཟེར་ན་མི་སྒེར་པ་གཅིག་གིས་འཚོ་སྡོད་བྱེད་ས་མ་རེད་དེ། ཚོགས་པ་འདི་བཙན་རྒོལ་རྒྱལ་སྐྱོབ་མི་སྣ་མང་པོ་ཅིག་གི་ཁྲག་དང་མིག་ཆུ་ལས་གྲུབ་པའི་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་གི་ཚོགས་པ་གཅིག་ཁྱེད་ཚོས་འདི་འདྲའི་གི་བེད་སྤྱོད་ལོག་པར་བཏང་ཡིན་ན་ད་ལྟའི་ཆ་ལ་ག་འདྲས་ཅིག་ཡོང་གི་རེད། འདི་ངེས་པར་དུ་9་13་གི་རྒྱུན་ལས་ད་ལྟ་ད་ཡོད་ཀྱི་རྒྱུན་ལས་འདི་གའི་ཚང་མའི་གི་འདི་ག་དེ་རྒྱུན་ལས་འདི་གའི་གི་མིང་ཡོད། ཨ་ནི་དེ་རིང་བཏང་བའི་གི་ལས་ཤོག་ཤོག་གུ་དེ་ཡོད། འདི་གའི་ཆ་ཚང་ཅིག་ཁྱེད་རང་ཚོ་གི་འགྲེལ་བཤད་རྒྱག་དགོས་ཀྱི་རེད། ད་བཙན་བྱོལ་ལ་ཡོད་པའི་གི་མི་སྣ་འདི་ཙམ་མ་ཚད་བོད་ནང་ལ་ཡོད་པའི་གི་བོད་མི་ད་ལྟ་བཙན་རྒྱལ་བཙན་འཛུལ་འོག་ལ་བསྡད་པའི་གི་མི་སྣ་དེ་གས་སྡུག་སྦྱོང་མྱོང་དང་མྱོང་བཞིན་པ་དེ་གས་ཀྱི་དེ་གས་ལ་ཁྱེད་རང་ཚོ་གི་གསལ་བཤད་ཁ་གསལ་པོ་ཅིག་རྒྱག་དགོས་ཀྱི་རེད། གལ་ཆེན་པོ་རེད་འདི། འདི་འདྲའི་གི་གནད་འགག་མེད་པ་ཅིག་དང་དེ་འདྲའི་ཅིག་མི་ཁ་ཤས་ཅིག་གིས་སྒེར་གཅོད་བྱས་བྱས་འདྲ་མ་འདྲ་ཆབ་སྲིད་བཙན་བྱོལ་ལ་ཆབ་སྲིད་བཙོག་པོ་ཚ་འཁྲབ་ཡས་དེ་གི་ནང་ལ་འཛུལ་ནས་འདི་འདྲས་ཅིག་བྱས་པ་འདི་ང་རྒྱུན་ལས་ལོ་6་བྱས་པ་འདི་ལ་དངོས་གནས་ཀྱི་བློ་ཕམ་སྐྱེ་ཡོང་གི་འདུག་ད། འདི་འདྲས་ཀྱི་ཁྱེད་རང་ཚོ་གི་ངེས་པར་དུ་འདི་བྱེད་དགོས་རེད། ཕྱི་བཤོལ་རྒྱག་དགོས་རེད་ལ། ངེས་པར་དུ་མི་མང་ལ་གསལ་བཤད་ཡག་པོ་ཅིག་བྱེད་དགོས་རེད་མ་གཏོགས་ཁྱེད་རང་ཚོ་གི་ད་ལྟ་ཅིག་བྲིས་བཞག་འདུག་ག་འདི་གི་ནང་ལ་དགའ་ལྡན་ཕོ་བྲང་ལ་ཡར་ཕུལ་གི་ཡིན་ཟེར། དགའ་ལྡན་ཕོ་བྲང་ལ་སྔོན་ལ་ཕུལ་གི་ཡིན་ན་དགའ་ལྡན་ཕོ་བྲང་གི་སྐུ་མདུན་གྱི་དེའི་གི་རྒྱལ་ཡོངས་རང་བཙན་ཚོགས་པའི་གི་ཚོགས་འདུ་མཇུག་སྒྲིལ་བའི་སྐབས་ལ་མཇལ་ཁ་གནང་ནས་བཀའ་སློབ་གནང་བ་དེ་གའི་གང་ག་ཁྱེད་ད་ལྟ་དགའ་ལྡན་ཕོ་བྲང་གསལ་བཞིན་དང་མཐོང་གི་ཡོད་རེད། གཟིགས་ཀྱི་ཡོད་རེད། ཁྱེད་རང་ཚོ་ངོ་ཚ་དགོས་ཆགས་ཀྱི་ཡོད་རེད། འདི་འདྲས་བྱས་བསྡད་ན་ལས་ཀ་དངོས་གནས་དྲང་གནས་ཁྱེད་རང་ཚོ་ནོར་ཁུང་ནང་ལ་ལག་པ་བཅུག་བྱས་བསྡད་ཀྱི་ཡོད་ས་རེད། ད་དེ་འདྲས་མ་བྱེད་མ་གཏོགས་དངོས་གནས་དྲང་གནས་དཔེ་ཐབས་སྐྱོ་པོ་རེད། ཁྱེད་རང་ཚོ་བྱེད་སྟངས་དེ་དངོས་གནས་འགྲིག་གི་མི་འདུག་ད་ལྟའི་གི་བྱེད་སྟངས་དེ་དངོས་གནས་འགྲིག་གི་མི་འདུག་ད། འདི་འདྲས་ཅིག་ཡིན་དུས་ལ་ཨ་ནི་དེ་རིང་ངས་ད་ཇི་ལྟར་ཡི་གེ་དེ་བཏང་ཡིན། ཡི་གེ་དེ་ལྟ་ཡིན། ཡི་གེ་དེ་ད་རང་ཞོགས་ཀས་ཡར་ལངས་ནས་ཡི་གེ་དེ་ལྟ་ཡོང་དུས་ལ་དངོས་གནས་ཀྱི་ངས་ལོ་ཁ་ཤས་ཅིག་9་13་ཚོགས་པ་ཟེར་འདི་དངོས་གནས་དྲང་གནས་ཀྱི་དེའི་གི་ཚོགས་མིའི་གྲུབ་ཆ་དེ་གའི་གང་གའི་དངོས་གནས་དྲང་གནས་ཀྱི་ད་བོད་མི་མང་མ་འོངས་པའི་གི་བོད་ཀྱི་ཕུགས་འདུན་གྱི་ཆེད་དུ་ཁྲག་དང་མིག་ཆུ་བཏང་ནས་དཀའ་ལས་བརྒྱབ་པ་དེ་གའི་གང་གི་ཆུད་ཟོས་འདི་འདྲས་ཅིག་འགྲོ་དུས་ལ་དངོས་གནས་ཀྱི་བློ་ཕམ་སྐྱེས་བྱུང་ང་། དེ་ཡིན་དུས་ལ་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་གང་ཡོད་བསམ་པ་བློ་མར་བབས་བྱས་ནས་ཡག་པོ་ཅིག་བཏང་བྱས་ནས་མི་རེ་ཟུང་གི་ཁེ་ཕན་གྱི་དོན་དག་འདི་འདྲས་ཅིག་བེད་སྤྱོད་མ་བྱས་ན་ཡག་པོ་ཡོད་རེད་ཟེར་བྱས་ནས་ངས་གསལ་འདེབས་ཞུ་གི་ཡིན། ལགས་སོ། ཨ་ནི་དེ་རིང་ངས་དེ་འདྲས་ཅིག་ལ་མཇུག་བསྡུས་ཞོག་གི་ཡིན། ལགས་ལགས་སོ། འཚམས་འདྲི་ཡོད། དེ་རྗེས་དེ་ལ་ངས་ད་དུང་སྐད་ཆ་གཅིག་བྱས་འདུག་ཨ་ནི་འདི་ད་ལྟའི་ཆ་ལ་ཚོགས་གཙོ་རྒྱལ་ཐང་བླ་མ་ཟེར་འདི་ཤེས་ཡོན་གྱི་ཆ་ནས་དཔེ་སྐྱོ་པོ། བསམ་བློའི་ཆུ་ཚད་ཀྱི་ཐོག་ནས་དཔེ་སྐྱོ་པོ། ཨ་ནི་དེ་འདྲས་ཅིག་ད་ལྟ་ཡི་གེ་རེད། དེ་འདྲས་ཡིན་དུས་ལ་ད་ལྟའི་གི་རྒྱུན་ལས་དེ་གས་ཀྱི་བེད་སྤྱོད་བྱས་འདི་ཡག་པོ་མ་རེད་ཟེར་ནས་ངས་ད་ལྟའི་གི་རྒྱུན་ལས་དེ་གས་ཚང་མ་ལ་འདི་བྱེད་ཀྱི་ཡིན། མ་བཤད་ཀྱི་ཡིན། ཁོ་སྙིང་རྗེ་ཤེས་ཡོན་མེད། རིག་གནས་མེད། འཇོན་ཐང་མེད་རྒྱུ་ཅིག་ཡི་གེ་བཞག་བྱས་ནས་དེ་ཁྱེད་ཚོས་ཁོའི་གི་མཚན་སྙན་འདི་བེད་སྤྱོད་བྱས་བྱས་ནས་སྤྱི་ཚོགས་ནང་ལ་ཡིག་ཆ་དེ་འདྲས་བཀྲམ་ཅིག་བྱས་ཏེ་ད་ལྟའི་གི་རྒྱུན་ལས་དེ་གས་གང་གས་ཀྱི་ངེས་པར་དུ་འགན་འཁྱེར་དགོས་རེད། ག་རེ་བྱས་ན་ཟེར་ན་རྒྱལ་ཐང་བླ་མ་ཟེར་འདི་མི་ག་འདྲས་ཅིག་རེད། ད་ལྟ་རྡ་རམ་ས་ལ་ཡོད་མཁན་ཡོངས་སུ་རྫོགས་པ་ཤེས་གསལ་ཅིག་རེད། ལྷག་པར་དུ་ངས་ལོ་6་ནང་ལོགས་ལ་ཁོ་རང་རྒྱ་ཡིག་བྲིས་ན་རྒྱ་ཡིག་ཆེན་པོ་བྱས་ནས་ཁག་ཅིག་བྲིས་ཐུབ་ཀྱི་རེད། བོད་ཡིག་ནང་ལ་རྦད་དེ་ཀླད་ཀོར་རེད། ཀ་ཁ་ག་ང་མ་བྲིས་བསྡད་མཁན་ཅིག་རེད། ཨ་ནི་རྩིས་ཐོག་ལ་ནི་གང་ཡང་ཤེས་ཀྱི་ཡོད་མ་རེད། ཨ་ནི་དེ་འདྲས་ཀྱི་མི་ཅིག་ཁྱེད་ཚོས་དངོས་གནས་དྲང་གནས་ཀྱི་བེད་སྤྱོད་ལོག་པ་བཏང་གི་ཡོད་རེད། ཨ་ནི་གཅིག་ནས་རྒྱལ་ཐང་ཁོ་རང་ཡིན་ནས་བསམ་བློ་གཅིག་བཏང་དགོས་ཡས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཤེས་ཡོན་མེད། ང་འདིར་འཇོན་ཐང་མེད་རྒྱུ་གི་མི་གཅིག་འདི་འདྲས་སྐྱེས་ཅིང་ཁོ་ཚོས་ང་ད་འདི་འདྲས་འདྲ་མ་འདྲ་བྲིས་བཅུག་ཅིང་ངའི་མཚན་རྟགས་བརྒྱབ་བཅུག་ཅིང་ངའི་གི་མཚན་རྟགས་འདི་མི་རབས་མི་རབས་ལ་བེད་སྤྱོད་ལོག་པ་འགྲོ་གི་ཡོད་པ་འདི་ཁོ་རང་མ་མཐའ་ས་ནས་ཤེས་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ཤེས་ཀྱི་ངེས་པར་དུ་རྒྱལ་ཐང་ཁོ་རང་གི་བསམ་བློ་ཅིག་བཏང་བྱས་ནས་འདི་ངེས་པར་དུ་ཤེས་དགོས་ཡས་ཅིག་རེད། ཨ་ནི་ད་ལྟའི་གི་རྒྱུན་ལས་འདི་གའི་གང་གས་ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་མི་སེམས་པ་ནག་པོ་ཞེ་པོ་རེད། དེ་འདྲའི་གི་མི་ཅིག་བེད་སྤྱོད་ལོག་པ་བཏང་བྱས་ནས་ཨ་ནི་ལྷག་པར་དུ་སྤྱི་ཚོགས་འདི་ལ་འཁྲུག་བསྡད་ཡས་ཀྱི་ལས་ཀ་དེ་འདྲས་བྱས་བྱས་ཁྱེད་རང་ཚོ་གི་ལས་འགན་ག་རེ་ཡོད་མེད་ངས་མ་ཤེས། ཁྱེད་རང་ཚོ་གཅིག་བྱས་ན་ལས་འགན་ཆེན་པོ་དེ་འདྲས་ཅིག་སྒྲུབ་ཡས་ཀྱི་ཆེད་དུ་ཡིན་སྲིད། འདི་ངས་མ་ཤེས། གང་ལྟར་ཁྱེད་རང་ཚོ་འདིའི་ནང་ཡོད་པའི་གི་རྒྱུན་ལས་དེ་གའི་ཚང་མ་གཅིག་བྱས་གཉིས་བྱས་ཀྱི་ཚང་མས་ངོ་ཤེས་གསལ་རེད་ལ། ཁྱེད་རང་ཚོ་གི་དངོས་གནས་དྲང་གནས་ཀྱི་ད་རེས་བྱེད་སྟངས་འདི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད། ཁྱེད་རང་ཚོ་གི་མི་དེ་འདྲས་ཅིག་བེད་སྤྱོད་བྱས་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་ཡིག་ཆ་དེ་འདྲས་ཅིག་བཟོས་བྱས་དངོས་གནས་དྲང་གནས་ཀྱི་ཁྱེད་རང་ཚོ་ལས་རྒྱུ་འབྲས་ཀྱི་བཞག་གི་མ་རེད་ལ། མ་འོངས་པ་ལ་ཁྱེད་རང་ཚོ་བོད་པའི་སྤྱི་ཚོགས་ནང་ནས་ཐུགས་ལས་རྒྱག་ཡས་ཅིག་ཆགས་ཀྱི་ཡོད་པ་གཏན་འཁེལ་རེད། ཁྱེད་རང་ཚོ་བྱེད་སྟངས་འདི་དཔེ་སྡུག་ཅག་རེད།